ལོ་ལྟར་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པ་དང་འཛམ་གླིང་ཞི་བདེ། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་རིང་གནས་པའི་ཆེད་དུ་དམིགས་ཏེ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་འཚོགས་ཀྱི་ཡོད་པ་བཞིན། འདི་ལོ་ཡང་ཟླ་བ་འདིའི་ཕྱི་ཚེས་8ཉིན་ནས་དབུ་འཛུགས་ཀྱིས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་ཕྱོགས་བཞིར། ས་གནས་ཀྱི་ཉེ་འཁོར་དུ་ཡོད་པའི་སྔ་འགྱུར་རྙིང་མའི་དགོན་སྡེ་ཁག་གི་གྲྭ་བཙུན་དང་། དེ་བཞིན་ཆོས་བརྒྱུད་རིས་མེད་ཀྱི་དགེ་འདུན་པ་དང་དད་ལྡན་ཆོས་ཞུ་བ་མི་སྐྱ་ཕོ་མོ་500ལྷག་འདུ་འཛོམས་ཀྱིས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་33པ་དེ་འཚོགས་ཡོད་པ་རེད། ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དེ་འཛིན་ཡོན་གྱི་གཙུག་རྒྱན་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། དཔལ་གསང་ཆེན་སྔ་འགྱུར་བའི་བསྟན་པ་དེ་ཉིད་འཛིན་སྐྱོང་སྤེལ་གསུམ་མཛད་པའི་བསྟན་འཛིན་སྐྱེས་བུ་རྣམས་ཀྱི་དབུས། རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས། སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་ཡར་ངོའི་ཟླ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་དང་། དེའི་མཐུ་ལས་ཡངས་པའི་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་མཐའ་དག་ཞི་ནས་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་ལོངས་སྤྱོད་པ་སོགས་སྒོ་དུ་མ་ལ་དམིགས་ནས་དེ་ནས་རྙིང་མ་སྨོན་ལམ་ཚོགས་དང་འཚོགས་བཞིན་པ་རེད། སྤྱིར་རྒྱལ་ཡོངས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཉིན་གྲངས་10འི་རིང་འཚོགས་སྲོལ་ཡོད་ན་ཡང་། འདི་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་སྨོན་ལམ་ཉིན་གྲངས་བཞི་ལས་འཚོགས་ཐུབ་མེད་པ་མ་ཟད། བླ་ཆེན་ཁག་དང་དགེ་འདུན་པ་ཡང་ཉུང་ཤས་ལས་མཉམ་ཞུགས་གནང་ཐུབ་མེད་པ་དང་། སྨོན་ལམ་ཆེན་མོའི་འགན་འཛིན་ལྷན་ཚོགས་ནང་གོ་བསྡུར་ཐག་གཅོད་བྱུང་བ་བཞིན། འདི་ལོ་སྨོན་ལམ་ཐོག་དངོས་སུ་ཕེབས་མ་ཐུབ་པའི་དགོན་སྡེ་ཁག་ནས་རང་རང་སོ་སོའི་ས་གནས་སུ་སྨོན་ལམ་འཚོགས་ཐབས་ཡོང་བའི་གསལ་བསྒྲགས་གནང་བ་བཞིན་སྨོན་ལམ་འཚོགས་ཡོད་པ་རེད་འདུག། འདི་ལོའི་རྙིང་མའི་སྨོན་ལམ་ཐོག་ཞབས་རིམ་གཙོ་བོ་འཇམ་མགོན་མི་ཕམ་རིན་པོ་ཆེ་མཆོག་གིས་ལྗགས་རྩོམ་གནང་པའི་ཐུབ་ཆོག་བྱིན་རླབས་གཏེར་མཛོད་ཀྱི་ཆོ་ག་དང་སྒྲོལ་ཆོག། འཇམ་དཔལ་མཚན་བརྗོད་དང་བཟང་སྤྱོད་སྨོན་ལམ་སོགས་གསོག་སྒྲུབ་གནང་ཡོད་པ་མ་ཟད། སྨོན་ལམ་ཐོག་མཉམ་ཞུགས་གནང་མཁན་དགེ་འདུན་པ་དང་ཆོས་ཞུ་བ་ཚང་མས་དབུས་སའི་གཞུང་གི་ལམ་སྟོན་བཞིན་ནད་ཡམས་སྔོན་འགོག་གི་ཆ་རྐྱེན་དང་ས་གནས་ཀྱི་འབྲེལ་ཡོད་ལས་ཁུངས་ནས་ཆོག་མཆན་ཞུས་པའི་ཐོག་སྨོན་ལམ་འཚོགས་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་བླ་ཆེན་ཁག་ནས་ལོ་མང་གོང་ནས་སྨོན་ལམ་ཆེན་མོ་གོ་སྒྲིག་ཞུ་སྲོལ་ཡོད་ན་ཡང་། ཕྱི་ལོ་1989འི་ལོ་ནས་བཟུང་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་བསྟུད་མར་གོ་སྒྲིག་ཞུས་ནས། ད་རེས་ཀྱི་སྨོན་ལམ་ཆེན་མོ་དེ་བཞིན་སྐབས་33པ་དེ་ཆགས་ཀྱི་ཡོད་པ་རེད་འདུག། ཐེངས་འདིའི་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་8ནས་11བར་ཉིན་གྲངས་བཞིའི་རིང་འཚོགས་ཡོད་པ་དང་། སྨོན་ལམ་གྱི་ཉིན་མཐའ་མར་ཀློང་ཆེན་སྙིང་ཐིག་བླ་མ་རིག་འཛིན་འདུས་པའི་དཀྱིལ་འཁོར་ཞལ་ཕྱེ་བའི་སྒོ་ནས་ཚོགས་པ་འཚོགས་ནས་སྨོན་ལམ་ཆེན་མོ་མཇུག་སྒྲིལ་གནང་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།